རྣམ་པ་ཚོ་སྐུ་ཁམས་བཟང་། སྤྱི་ལོ་2020སྤྱི་ཟླ་9པའི་ནང་བོད་དིང་རི་རྫོང་གི་རྒྱལ་ནོར་གྲོང་ཚོའི་ནང་ཆགས་པའི་བཀྲ་ཤིས་སྟེང་འགྲོ་དགོན་པའི་དགེ་འདུན་པ་ཚོས་བལ་ཡུལ་ནང་བྱུང་བའི་ས་ཡོམ་གྱི་གོད་ཆག་ལ་ཆོས་ཕྱོགས་ཀྱི་ཞལ་འདེབས་ཕུལ་བ་དེ་རྒྱ་ནག་གཞུང་གིས་ཁྲིམས་འགལ་ཞིག་ཏུ་ངོས་འཛིན་བྱས་ནས། དགོན་པའི་དགེ་འདུན་པ་ཞིག་ལ་ལོ་5ནས་20འི་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། གནས་ཚུལ་འདི་ཡི་རྐྱེན་པས་དགོན་པའི་དགེ་འདུན་པ་ཞིག་གིས་རང་སྲོག་བཅད་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་གནས་ཚུལ་དེ་སྔ་ཕྱིའི་བྱུང་རིམ་དང་། སྐབས་དེའི་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་གཙོས་པའི་དགེ་འདུན་པ་གཞན་སུ་དང་སུ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཞིབ་ཕྲའི་གནས་ཚུལ་ཁག་ཅིག་གཤམ་ལ་ངོ་སྤྲོད་གནང་གི་ཡོད། བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་དིང་རི་རྫོང་གི་ནི་སྟེང་འགྲོ་དགོན་པ་ནས་ཡིན་པའི་ནི་ཆོས་རྒྱལ་དབང་པོ་ལགས་ཁོ་རང་ནི་འཇུ་བཟུང་བྱས་པའི་སྐབས་ལ་ནི་ལོ་46རེད་ཤག་ཨ་ནི་ཁོ་རང་ལྷ་ས་ལ་ཡོད་པའི་སྐབས་ལ་ནི་ཁོ་རང་གི་ལག་ཐོགས་ཁ་པར་དེ་ནི་ཇ་ཁང་ཅིག་ལ་སླེབས་ཤག་དེ་ཙམ་པ་ནི་ཇ་ཁང་གི་སྦྱིན་བདག་དེ་གིས་ནི་ལག་ཐོགས་ཁ་པར་དེ་ཉེན་རྟོག་པ་ལ་ཕུལ་བྱས། ཉེན་རྟོག་པ་གིས་སྔོག་བཤེར་བྱས་ཙམ་པ། ཨ་ནི་དེ་ན་ཆོས་རྒྱལ་དབང་པོ་ལགས་ཁོ་རང་གིས་2015ལ་ནི་བལ་ཡུལ་ལ་ས་ཡོམ་གོད་ཆག་བྱུང་དུས་ཙམ་པ་ནི་བཙན་བྱོལ་བོད་མི་ལ་ནི་ཞལ་འདེབས་དང་ནི་རོགས་སྐྱོར་དེ་འདྲས་བྱས་པའི་ནི་གནས་ཚུལ་དེ་འདྲས་ཧ་གོ་བྱས། ཨ་ནི་ཁོ་རང་ལམ་སང་ནི་འཇུ་བཟུང་བྱས་ཤག་ཨ་ནི་ཆོས་རྒྱལ་དབང་པོ་ཁོ་རང་ནི་འཇུ་བཟུང་བྱས་པའི་རྗེས་ལ་ནི་ཉེན་རྟོག་པས་ཁོ་རང་གཅར་རྡུང་བཏང་ཡ་དང་ནི་དྲི་རྩད་བྱེད་ཡ་དེ་འདྲ་བྱས་ཤག་ར། ཨ་ནི་དེའི་རྗེས་ལ་ནི་ཉེན་རྟོག་པ་ཁག་ཅིག་ད་ལྟ་དིང་རི་གི་ད་ལྟ་སྟེང་འགྲོ་དགོན་པ་ལ་ཕྱིན་བྱས་ནི་སྔོག་བཤེར་བྱས་ཡ་དང་ནི་ཡུལ་མི་རྣམས་ལ་ནི་དྲི་རྩད་བྱས་ཡ་དེ་འདྲ་གི་གནས་སྟངས་ཆགས་ཤག་དེ་ཙམ་པ་སྔོག་བཤེར་བྱས་པའི་སྐབས་ལ་ནི་ཡུལ་མི་20ལས་ལྷག་ག་ཅིག་ནི་ཁོང་ཚོས་འཇུ་བཟུང་བྱས་ཤག་འདི་ཡང་ད་ལྟ་གོང་ས་མཆོག་གི་སྐུ་པར་ཉར་བ་དང་ཨ་ནི་བཙན་བྱོལ་བོད་མི་ལ་ནི་འབྲེལ་བ་བྱས་པ་དེ་འདྲས་ཀྱི་ཉེས་མིང་འོག་ལ་ནི་འཇུ་བཟུང་བྱས་ཤག་གནས་སྟངས་དེ་འདྲ་ཆགས་ཙམ་པ་ནི་ད་ལྟ་རྒྱ་ནག་གཞུང་གིས་ནི་ཡུལ་མི་རྣམས་ལ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ནི་སློབ་གསོ་སྤྲད་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་གཞན་ཡང་གནས་ཚུལ་འདིར་རྒྱུས་མངའ་ཆེན་པོ་ཡོད་པའི་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས། བཀྲ་ཤིས་སྟེང་འགྲོ་དགོན་པར་རྒྱ་ནག་གཞུང་གིས་བསམ་ཡུལ་ལས་འདས་པའི་དམ་དྲག་བྱས་པའི་དབང་གིས། རང་ལོ་51ལ་སོན་པའི་དགེ་འདུན་པ་བློ་བཟང་བཟོད་པ་ཞུ་བ་ཞིག་གིས་སྐབས་དེར་རང་སྲོག་བཅད་ཡོད་པའི་གནས་ཚུལ་ངོ་སྤྲོད་གནང་སོང་། ད་གང་བྱས་59རིག་གནས་གསར་བརྗེའི་ཁ་ཐུག་ནང་བཞིན་ད་མི་ལ་དཔེ་སྡུག་པོ་མང་པོ་ཞེ་དྲག་བཏང་རེད་ཟེར་དེ་འདྲ་ཞིག་གོ་གི་འདུག་འོ་དེ་འདྲ་བྱེད་དུས་གོ་དུས་ག་ལ་ད་ཁོ་འུ་ཐུག་ནས་ཨ་ནི་དཔེ་དེ་དྲི་བ་དེ་ཚོ་དྲིས། ཁོ་རང་ཚོ་དགོན་པའི་ལོ་རྒྱུས་དང་ཧ་ཚོ་འབྲེལ་བ་ག་འདྲ་ཡོད་མེད་དེ་ཚོ་བྱས་ནས་མི་ལ་ཉེས་རྡུང་བཏང་བྱས། དེ་ནས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་བྱེད་དུ་ད་དཔེ་དེ་དངོས་གནས་རྒྱ་ནག་གཞུང་གིས་དྲང་པོ་མ་བྱས་པ་ལ་ད་མི་ལ་ཐུབ་ཚོད། གྲོང་གསེབ་པའི་མི་ཕན་ཚུན་ད་ལུང་པ་ཁུག་ཀྱོག་མི་ལ་ཐུབ་ཚོད་བཏང་བ་ལ་ད་དཔེ་དེ་འདྲ་ཡི་ཚོར་སྣང་དང་སེམས་སྐྱོ་སྣང་ཞེ་པོ་བྱུང་ནས་ཨ་ནི་ཁོ་རང་སྲོག་བདག་ལ་རྐྱེན་བདག་ན་བྱས་ནས་རང་སྲོག་བཅད་བཞག་དེ་འདྲ་ཟེར་འདུག་ད་ལྟ་འདིའི་གནས་ཚུལ་དེ་ནི་ཕྱི་ལོགས་ལ་ནི་ཁྱབ་སྤེལ་མ་ཡོང་ཡ་ཆེད་དུ་ད་ལྟ་སྟེང་འགྲོ་དགོན་པ་གི་ནི་གཡས་གཡོན་གྱི་ས་ཁུལ་དེ་ལ་ནི་དྲ་ལམ་བཀག་སྡོམ་བྱས་ཤག་ད་ལྟ་འཇུ་བཟུང་བྱས་པའི་ནང་ལོགས་ནས་ད་ལྟ་ངག་དབང་བསམ་གཏན་བློ་བཟང་ཨ་ནི་ཉི་མ་བསྟན་འཛིན་ཁོང་ཚོ་འདྲ་བོ་ཡིན་པ་ཡིན་ན་ནི་ཁོ་རང་ཚོ་དིང་རི་གི་གཡས་གཡོན་གྱི་ནི་བཀག་ཉར་ཁང་ཅིག་ནང་ནི་བཙོན་འཇུག་ཁྲིམས་ཐག་མ་བཅད་ནས་ཟླ་བ་མང་པོ་ནི་ཉར་བའི་གནས་སྟངས་དེ་འདྲ་ཆགས་ཤག་ཁོ་རང་ཚོ་ལ་ནི་བཙན་དབང་གི་འོག་ནས་ནི་ཆབ་སྲིད་ཀྱི་བྱེད་སྒོ་དེ་འདྲ་ལ་ནི་མཉམ་ཞུགས་བྱེད་མ་ཆོག་པ་དེ་འདྲའི་གི་ནི་ཁས་ལེན་བྱེད་བཅུག་བྱས་ནི་ཁོ་རང་ཚོ་གློད་གྲོལ་བཏང་ཤག་ཨ་ནི་དེའི་རྗེས་ལ་ཡིན་ནི་ཁོ་རང་ཚོ་ནི་དགོན་པ་ལ་ནི་ཕྱིར་ལོག་བྱེད་ཆོག་གི་མེད་པའི་ནི་གནས་སྟངས་དེ་འདྲ་ཆགས་ཤག་དེ་ནས་ནི་2020གི་སྤྱི་ཟླ་9པའི་ནང་ལ་ནི་ཁོ་རང་ཚོ་ལ་ད་གཞིས་ཀ་རྩེ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ནི་བཙོན་འཇུག་ཁྲིམས་ཐག་བཅད་ནས་ཨ་ནི་ཆོས་རྒྱལ་དབང་པོ་ཁོ་རང་ལ་ལོ་20གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། ཨ་ནི་བློ་བཟང་སྦྱིན་པ་ལ་ནི་ལོ་19གི་བཙོན་འཇུག་ཁྲིམས་ཐག་དང་ཨ་ནི་ནོར་བུ་དོན་གྲུབ་ལ་ནི་ལོ་17གྱི་བཙོན་འཇུག་ཁྲིམས་ཐག་བཅད་ཤག་ཨ་ནི་ད་ངག་དབང་ཡེ་ཤེས་ཁོ་རང་ལ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཤག་ཨ་ནི་ད་ཁོ་རང་ཚོ་འཛིན་བཟུང་བྱེད་ས་དེ་ནི་ད་ཉ་རི་བཙོན་ཁང་རེད། བཀྲ་ཤིས་སྟེང་འགྲོ་དགོན་པར་བྱུང་བའི་གནས་ཚུལ་དེའི་ཐོག་རྒྱལ་སྤྱིའི་འགྲོ་བ་མིའི་ལྟ་ཞིབ་ཚོགས་པས་ཤོག་གྲངས་61ཡོད་པའི་ཞིབ་ཕྲའི་སྙན་ཐོ་ཞིག་བཏོན་ཡོད་པ་མ་ཟད། ལྟེ་གནས་ཁང་དེའི་རྒྱ་ནག་ཚན་པའི་འགན་འཛིན་སོ་ཧྥི་རི་ཆར་སན་གྱིས། རྒྱ་ནག་གཞུང་གིས་དགེ་འདུན་པ་དེ་དག་ལ་གསང་བའི་ཁྲིམས་ར་བཙུགས་ནས་ཁྲིམས་ཐག་བཅད་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་ནས་ཡོངས་སུ་འགལ་ཡོད་པ་མ་ཟད། གནས་ཚུལ་དེ་ནས་རྒྱ་ནག་གཞུང་གིས་བོད་ནང་དྲ་རྒྱའི་དམ་དྲག་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།